ལ་དྭགས་ས་གནས་སུ་བདག་མེད་ཡིན་པའི་དུད་འགྲོ་ཁྱི་གཙོས་བོང་གུ་དང་གླང་དུ་ཡང་གཞན་ལྟ་རྟོག་བྱེད་མཁན་མེད་པའི་སེམས་ཅན་ཀུན་གྱི་ཕན་བདེའི་ཕྱིར། ཕྱི་ལོ་2024ཡི་ཕྱི་ཟླ་7པའི་ཚེས་7ཉིན་ལ་དྭགས་ཁྲིག་རྩེ་དགོན་པའི་འོག་ཚུད་པའི་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་གི་དབུ་ཁྲིད་འོག་རྒྱ་གར་གྱི་མཐུན་ཚོགས་བློན་ཆེན་ཟུར་པ་ཡིན་པ་དང་། སེམས་ཅན་ཆེད་དུ་མི་ཞེས་པའི་ཚོགས་པའི་ཚོགས་གཙོ་མ་ནི་ཀ་སན་ཇེ་གྷན་དྷི་ལགས་ས་གནས་སུ་ཆེད་ཕེབས་ཀྱིས་བྱམས་པ་དུད་འགྲོ་ཕན་བདེ་ཚོགས་པ་དེ་ཉིད་དབུ་འབྱེད་གནང་སོང་། དེའི་སྐོར་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། ༸གོང་ས་བླ་མའི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ལ་དྭགས་ལ་ཕེབས་ནས་ནམ་དེ་ནི་བཀའ་སློབ་སྩལ་ན་བྱམས་བརྩེ་དགོས་སེམས་ཅན་ལ་ཕན་ཐོགས་གནོད་སྐྱེལ་བྱེད་དགོས་ཟེར་མ་གསུང་མཁན་ནང་བཞིན་ནས་དེ་ནི་སེམས་ཅན་དག་གང་སོང་ཚང་མ་དེ་ནི་འཁྱམས་ཏེ་བསྡད་མཁན་ནི་སེམས་ཅན་ཚང་མ་དག་ཨེག་སི་ཌེན་སོང་མཁན་ག་ཟུག་བྱས་ན་དེ་ཚང་མ་དེ་ནི་རུག་རུག་བཟོས་ཏེ་བཞག་ཅེས་སི་དེ་ནི་དེ་ཚོགས་སི་དག་ཚོགས་པ་ཞིག་འདུག་སེ་བཙུགས་པ་ཡིན། དེ་དངོས་གནས་བྱས་ན་ཁ་སང་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་ང་ཚོ་དེ་བྱ་ཡག་གི་བསམ་པ་བཏང་ཡིན། བྱམས་བརྩེ་མང་པོ་གསུངས་པ་སོང་དེ་འདྲའི་སྟབས་ཅིག་མ་བདེ་བྱས་ཏེ་དེ་རིང་འདུག་སེ་སེ་ག་བཙུགས་སེ་བྱས་པ་ཡིན། ཐུགས་རྗེ་ཆེ། ཡང་བྱམས་པ་དུད་འགྲོ་ཕན་བདེ་ཚོགས་པ་དེ་ཉིད་ས་ཁྱོན་ཀ་ནཱལ་150ལྷག་གི་ཐོག་བཙུགས་ཡོད་པ། ལ་དྭགས་ས་གནས་སུ་སེམས་ཅན་ལྟ་རྟོག་བྱེད་སའི་ས་ཁྱོན་ཆེ་ཤོས་ཤིག་ཡིན་པ་དེ་ནང་པ་སངས་རྒྱས་པའི་ཆོས་ནང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཐུབ་པའི་རེ་བ་ཡིན་པ་བྱམས་པ་དུད་འགྲོ་ཕན་བདེ་ཚོགས་པའི་དྲུང་ཆེ་རྒན་བྱམས་པ་ནོར་འཕེལ་ལགས་ཀྱིས་གསུངས་བྱུང་ལ། དབུ་འབྱེད་མཛད་སྒོར་མ་ནི་ཀ་སན་ཇེ་གྷན་དྷི་ལགས་འབོད་གནང་བའི་ཐོག་འདི་ལྟར་གསུངས་བྱུང་། དེ་ནས་དུད་འགྲོ་ལ་དཔེ་བརྩེ་བ་ཆེན་པོ་འདུག་ཁོ་ཨེ་ནི་མལ་ལ་ཝར་ལབ་ཡོད་དོ། ཁོ་དཔེ་བརྩེ་བ་ཆེན་པོ་ཡོད་ཙང་དམིགས་བསལ་གྱིས་དེ་ནི་ང་ཚོ་མ་ནི་ཀ་གྷན་དྷི་ཁོ་རང་གི་སྡོད་གནས་ཁག་ལ་དེ་འདྲའི་ཤེལ་ཊར་དཔེ་ཆེན་པོ་ཡོད་རེད་གསུང་གི་འདུག་བྱས་ཙང་ཁོ་དེ་འདྲའི་ད་དམིགས་བསལ་གྱི་དུད་འགྲོ་དང་འབྲེལ་ནས་ལས་ཀ་སོང་ཙང་དེ་ནི་ཁོ་སྐད་བཏང་རེད། རྒན་ལགས་ཀྱིས་མུ་མཐུད་དུ་བྱམས་པ་དུད་འགྲོ་ཕན་བདེ་ཚོགས་པ་དང་འབྲེལ་འདི་ལྟར་གསུངས་བྱུང་། ད་ནང་ང་ཚོ་ཤེལ་ཊར་ལབ་ན་ད་དུད་འགྲོ་དེ་ཚོ་བསྡད་ཡ་དེ་ཚོ་དེ་འདྲ་བཟོས་ཚར་ཡོད་རེད། དེ་ནས་དགུན་ཁ་ཁོ་ཚོར་དེ་ནང་དགོས་རེད་བ། ནང་བཟོས་ཚར་ཡོད་རེད། དེ་ནས་དབྱར་ཁ་ཡིན་ན་ཁོ་ཚོ་ཕྱི་ལོགས་ལ་བསྡད་ཡ་དང་དེ་ནས་ཚང་སྒོ་དེ་ཁོ་ཚོ་ནང་ལ་བསྡད་ཡ་དེ་འདྲ་གང་ག་བཟོས་ཚར་ཡོད། དེ་ནས་སི་ཊབ་ཀོ་ཊར་ལབ་ན་དེ་ལས་ཀ་བྱེད་མཁན་དེ་ཚོ་ཁོ་ཚོ་བསྡད་ཡ་གི་སྡོད་ཁང་གང་ག་ཆ་ཚང་གྲུབ་ཚར་ཡོད། ད་ང་ཚོ་དེ་སྨན་ཁང་དང་དེ་ནས་ལས་ཁུངས་དེ་གང་ག་ད་བཟོ་ཡ་ཡིན། ད་མགྱོགས་པ་ཉི་མ་ཁ་ཤས་རྗེས་ལ་དེ་ལས་ཀ་འགོ་ཚུགས་ཀྱི་རེད། དེ་ནས་དེ་རྗེས་ལ་དེ་ནས་ང་ཚོ་དུད་འགྲོ་ཆེན་པོ་དེ་ཚོ་དེ་ནས་བོང་བུ་དང་གླང་ཕྲུག་དང་དེ་ཚོ་བཞག་ཡ་གི་དེ་ནས་ང་ཚོ་ཤེལ་ཊར་ལབ་ན་མི་འདུག་ང་ཚོ་གཏང་རག་ལབ་ཡོད་ལ་དྭགས་ན་དེ་ཚོ་བཟོ་ཡ་གི་འཆར་གཞི་ཡོད། དེ་འདྲ་ད་ཉི་མ་ཁ་ཤས་ནང་ལ་བཟོ་ཡ་གི་དེ་ནས་ལས་ཀ་དེ་ཚོ་འགོ་འཛུགས་འགྲོ་གི་རེད། ཡང་སྐུ་མགྲོན་གཙོ་བོ་མ་ནི་ཀ་སན་ཇེ་གྷན་དྷི་ལགས་ཀྱིས་བྱམས་པ་དུད་འགྲོ་ཕན་བདེ་ཚོགས་པ་གསར་འཛུགས་བྱས་པ་དང་འབྲེལ་གསར་འགོད་པར་འདི་ལྟར་གསུངས་བྱུང་། Delighted to be here to ང་རང་དེ་རིང་འདིར་བྱམས་བརྩེ་དུད་འགྲོ་ཕན་བདེ་ཚོགས་པའི་དབུ་འབྱེད་མཛད་སྒོར་ཡོང་ཐུབ་པ་ལ་དགའ་པོ་བྱུང་སོང་། བྱམས་བརྩེ་དུད་འགྲོ་ཕན་བདེ་ཚོགས་པ་གསར་འཛུགས་བྱུང་བ་དེ་གོམ་པ་ཆེན་པོ་ཞིག་མདུན་སྤོས་བྱས་པ་དང་། ཡང་མི་རྣམས་བྱམས་བརྩེ་ལྡན་པ་ཞིག་འགྱུར་ཡ་ལ་རྒྱུན་རིང་པོ་ཕན་ནུས་པ་ཞིག་རེད། རིན་པོ་ཆེ་མཆོག་ལ་དེ་རིང་འདིའི་ཐོག་ཐུགས་འགན་བཞེས་པ་ལ་ངས་འཚམས་འདྲི་ཞུ་ཡ་ཡིན། I congratulate Mr. Wangyal, who has had འདས་པའི་ལོ་10ལྷག་ནས་ལ་དྭགས་ས་གནས་སུ་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་མཆོག་གིས་སྲོག་སྐྱོབ་ཕྱིར་གནསའམ། Live to Rescue ཞེས་པའི་ཚོགས་པའི་འགན་འཁུར་གནང་སྟེ་སེམས་ཅན་བདག་མེད་མང་པོ་ལྟ་རྟོག་གནང་བཞིན་ཡོད་པ་རེད་འདུག་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་མཆོག་གིས་བྱམས་པ་དུད་འགྲོ་ཕན་བདེ་ཚོགས་པ་དབུ་འབྱེད་གནང་བའི་མཛད་སྒོར་བཀའ་སློབ་གསུང་བཤད་གནང་བའི་ནང་འདི་ལྟར་གསུངས་སོང་། As we all follow ང་ཚོ་ཆོས་ལུགས་ཇི་འདྲ་ཞིག་ལ་བརྟེན་མཁན་ཡིན་ན་ཆོས་ལུགས་ཚང་མས་བྱམས་སྙིང་རྗེའི་ཐོག་ལབ་ཀྱི་ཡོད་རེད། འོན་ཀྱང་དོན་དངོས་སུ་ལག་བསྟར་བྱེད་རྒྱུ་དེ་ཁག་ཤོས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེམས་ཅན་ལ་ཁ་ལག་སྤྲད་ཡ་དང་སྡོད་གནས་བསྐྲུན་ཡ་དེ་བྱམས་སྙིང་རྗེ་དངོས་སུ་ལག་བསྟར་བྱེད་པ་ལ་མཚོན་གྱི་ཡོད་ལ། དེང་སང་སྤྱི་ཚོགས་ནང་དགོས་མཁོ་ཆེ་ཤོས་ཤིག་ཡིན་པ་རེད། འདས་པའི་ལོ་10འི་ནང་སེམས་ཅན་གྱི་ཕན་བདེའི་ཆེད་ང་རང་ལས་ཀ་བྱས་ནས་ཡོང་པའི་ནང་ངའི་ཚོགས་པའི་ངོས་ནས་ད་བར་སེམས་ཅན་འདྲ་མིན་གྲངས་11000ལྷག་ལ་སྲོག་བསྐྱབས་ཡོད་རེད། འདས་པའི་ལོ་ཚང་མའི་ནང་གི་ཉམས་མྱོང་ནང་གལ་ཆེ་ཤོས་དེ་མི་ལ་སློབ་སྦྱོང་སྤྲད་དགོས་པ་དེ་རེད་འདུག་ཡང་དེ་ཚོ་མི་རེ་ངོ་རེ་ནས་འགན་འཁྱེར་དགོས་པ་རེད་འདུག། So, taking care of the བྱམས་པ་དུད་འགྲོ་ཕན་བདེ་ཚོགས་པ་དབུ་བརྙེས་པའི་མཛད་སྒོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89ལ་ཕེབས་པའི་དུས་ཆེན་སྲུང་བརྩི་ཡང་བརྩིས་གནང་སོང་། སྐུ་མགྲོན་གཙོ་བོ་མ་ནི་ཀ་སན་ཇེ་གྷན་དྷི་ལགས་ཀྱིས་མགོན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་དམིགས་བསལ་གསུང་འཕྲིན་དུ། I wish the Dalai Lama a happy, generous, merciful, a well life. ཡང་བྱམས་པ་དུད་འགྲོ་ཕན་བདེ་ཚོགས་པ་དབུ་འབྱེད་སྐབས་ལ་དྭགས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐུ་མགྲོན་མང་པོ་ཕེབས་གནང་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།